སོ། ད་ཡང་གོ་ནས་ཅིག་ཅར་ཆོག་ཞུ་ཡིན་ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས་ཞུ་ཡིན། ད་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཚང་མ་ལ། ཨོ་ད་ད་རེས་དེ། ད་རེས་གཅིག་ལ། ད་འོས་ཤོག་ཞོགས་ཀས་ཆུ་ཚོད་9་པ་ལ་ཕ་གིར་འབྱོར་རོགས་བྱེད་ཟེར་ལ། ད་ཆུ་ཚོད་9་པ་ད་ཟིན་ཚར་ཟེར་བ་ལ། ད་དེ་ནས་ས་ཕ་གིར་འགྲོ་དགོས་རེད། ཆོ་ཊི་ཅོ་པར་ལ་ང་ཚོ། ཆོ་ཊི་ཅོ་པར་ཤོག་ལ་བཟོ། ཨ་ནི་ཆོ་ཊི་ཅོ་པར་ལ་འགྲོ་ཡ་ཡིན། ད་འདུག་བྱས་ང་གཉིས་ས་ས་གཉིས། དེབ་ལྗང་ཁུ་དེ་ཡི་ཁྱི། ད། ཨ་ནི་ཚང་མ་གཟིགས་གཟིགས་རོགས་བྱེད་རོགས་བྱེད། གཟིགས་གཟིགས་གནང་རོགས་གནང་ཞུ་ཡིན་ཏེ། ད་ད་ལྟ་དེ་ཡང་གྲ་སྒྲིག་ཞིག་འགྲོ་བསྡད་ཡོད་ང་གཉིས་ཏེ། ལགས་སོ། ཡ་ད་འགྲོ་བསྡད་ཡོད་ད་དེ། ད་ང་གཉིས་འོས་ཤོག་བླུག་ག་འགྲོ་བསྡད་འདུག་རང་སོ་ཏེང་གི་ཏེང་ཆུ་གོ་ཨ་ནི་པ་ལས་སོ། སྦག་སྦག་ཨང་འགྲོ་བསྡད་ཡོད་ད། ད་འོས་ཤོག་བླུག་ག་འགྲོ་བསྡད་ཡོད་དོ། ད་དམངས་གཙོ་གི་ཐོབ་ཐང་ལེན་ག་འགྲོ་བསྡད་ཡོད། ད་དམངས་གཙོ་ཟེར་བསྡད་སོང་ད་ཅིག་ད་ལོ་སུ་པ་ཚོ་ཡིན་ཚོ་པ་ར་ཤུགས་ཆེ་གི་དེབ་ལྗང་ཁུ་ཁྱི་མི་འདུག་བ། མི་མང་ཆེ་དེབ་ལྗང་ཁུ་མ་ཁྱི་ཚ་ནས་འོས་ཤོག་བླུག་ཡ་མི་འདུག་བ། ད་ལས་སུ་རེད་འོ་དེ་ཅོ་ཁང་ལ་ལས་འགྲོ་འདུག་འོ་ཁྱོད་ཀྱི་ཅོ་ཁང་ཅོ་ཁང་། ཚོང་ཁང་གང་ག་བན་དེར་བྱས་ཨ་ཚོང་ཁང་འུ་རོ། གཟའ་ཉི་མ་རེད། ཨ་ལས་དེ་གཟའ་ཉི་མ་རོ། གཟའ་ཉི་མ་ཚང་མ་ཚོང་ཁང་བན་ཡོད་རེད་ཟེར། དེ་གཟའ་ཉི་མ་རེད་ཟེར་ཚོང་ཁང་བན་དེར་བྱས། ཅོ་ཁང་ལ་འགྲོ་འདུག་ཅོ་ཁང་ལས་སུ་ང་ནི་ཏེང་གི་ཏེང་གི་ཆུ་ཤོ་ལུ་ས་བ་བ་ཡིན། ད་དེ་ཅོ་ཁང་ལས་དེ་ཡོད་འོས་ཤོག་བླུག་ས་ལ། ད་རེས་ང་ཚོ་འོས་ཤོག་བླུག་ས་དེ་རེད་ཤག་ཅོ་ཁང་སེལ་15%་རེད་ཤག་དེ་བརྒྱ་ཆ་15་རེད་ཤག་ཁོང་ཚོ། བརྒྱ་ཆ་15། འདུག་ཕྱིན་ཅིག་སྲིད་ད་ལྟ་སྟོང་པ་རེད་ཤག་ཅོ་ཁང་ནང་ལོགས་པར། ད་ལྟ་ཁོ་ཚོ་མི་པར་སླེབས་ཚར་ཟེར་ཤག་ཁ་ཤས་སྒོ་ཕྱེ་མི་འདུག་ཁྲོམ་ས། ཁོ་ཚོས་དེ་སྤོ་ཏོ་ལ་རྫིག་པོ་ཤུགས་རྒྱབ་འདུག་ཁོ་ཚོས། ད་ལྟ་སླེབས་རྒྱུ་རེད་ཤག་ཁོ་ཚོ་དེ་སྒོ་ཕྱེ་མི་འདུག་ཁྲོམ་ས། ཡ་ཡ་ད་དེ། ད་སྟོང་ཤ་རེ་བཏང་ས་འདུག་ད་སྟོང་ཤ་རེ་བཏང་ས་ཤག་ཅོ་ཁང་གི། ཅ་ལག་ཉུང་དེ་རེ་བཏང་ས་ཤག་དེ། བཀྲ་ཤིས་བདེ་ལེགས་བ། ང་ཚོ་ཨོ་སྟོ། ང་ཚོ་ཡག་པོ་བཏང་ཤག་དེ་ཇ་ཀེ་ཊི་ཨོ་སྟོ་ཇ་ཀེ་ཊི། ཝའི། དེ། བཀྲ་ཤིས་བདེ་ལེགས། ལགས་སོ་ལ། ཞོགས་ཀས་དེ་ལས་འོ་ད་ལས་ཁོ་ཚོ་གསོལ་ཇ་ཞིག་ཅ་ལག་ཉུང་ད་རེས་བཏང་ཚར་ཤག་དེ་ཅོ་ཁང་གི་ཐེར་ཟེ་བེ་ཟེ་བཏང་ཚར་ཤག་ད། ཨ་མ་ད་རེས་ག་ནའིཊ་སུབ་ཤག་ཁོང་ཚོ་སུབ་སེ། ད་དེ་ནས་ཡར་འགྲོ་དགོས་ཤག་ང་ཚོ་འོས་ཤོག་བླུག་ས། དེ་ནས་ཡར་རེད་ཤག་ད། ཁའོ་དོ། ཝན་འགྲོ་ཡི་རེད། ཐོག་ཁ། ཡ་ཡ་ཡ། སྐད་ཆ་ཕར་ཕྱོགས་དེ་ཡིན་ས་རེད། ཡ་ཡ་ཨོ་ཁེ། ཨོ་ཡ་ཡ་ད་དེ། དེ་ནས་བཟུང་འདུག་འགྲོ་ཡ་རེད་ཤག་ད་ཅོ་ཁང་། དེ་ཇུ་ལེ་ལཱལ་ཝ་ལ་སླེབས་ས་ཞིག་ཕ་གི་ད། ད་ཕ་གི། ཨ་མ་ད་འོས་ཤོག་བླུག་ས་པས། ཨོ་ཁེ། ཡ་ད་ང་གཉིས་དེ་འོས་ཤོག་བླུགས་ཚར་ཡིན། ད་ང་གཉིས་ལོག་འགྲོ་ཡ་ཡིན་འདུག་དེ། ད་འོས་ཤོག་བླུགས་ཚར་ཡིན་ད། ད་ལྟ་མར་ཀེ་ཊི་སྟོང་པ་རེད་ཤག་མར་ཀེ་ཊི་སྟོང་པ་རེད་ཤག་ད་ལྟ་ཆུ་ཚོད་2་པ་3་པ་སླེབས་ཀྱི་ཡོད་རེད་ས་ཀ་སི་ཊོ་མར། དེ་ནས་ཅ་ལག་པུ་ར་ཉུང་དེ་རེ་བཏང་ཚར་ཤག་ཅོ་ཁང་གི། ཁྲོམ་ས་ཁ་ཤས་ཤིག་མ་གཏོགས་གཞན་ཅ་ལག་པུ་ར་ཉུང་དེ་རེ་བཏང་ཚར་ཤག་པུ་ར། ད་ད་གིན་པར་མང་པོ་རྒྱག་སོང་ན་ཡང་ནང་ལོགས་དུ་གཞས་བཏང་བྱེད་འདུག་ཡང་དེ། ཀོ་པི་རའིཊ་ཅིག་རག་གི་ཡོད། ད་དུ་ཆ་འདི་ནི་མར་འགྲོ་ས་མ་གི་རྩེད་མོ་རྩེ་ས་གུ་རང་འགྲོ་ར་མ་གི། ཤ་རྒྱག་འགྲོ་རོགས་མ་གི་རྩེད་མོ་རྩེ་ས། ཨ་ཡ། ད་འདི་པར་ཐོན་འགྲོ་གི་ཡིན། ང་གཉིས་འདུག་ཕྱིར་འདི་པར་ཐོན་འགྲོ་གི་ད་ཡ། ཚང་མ་ལེགས་ཚར་སོང་། ཁོང་ཚོ་ལས་ལོག་འགྲོ་གི་ཡོད་ད་ནང་། འོ་ཅོག་ལུ་སྨན་རྩིས་ཁང་འགྲོ། དམག་མི་ཀན་ཊིན་འགྲོ། ཁོ་རང་ཕྱིན་ཚར་སོང་། ད་ནང་ལོག་འགྲོ་གི་ཡོད། ཁོང་ཚོ་ལས་སོང་ན་མི་ག་ལེ་འགྲོ་གི་ལས་སོང་། ཨ་ཡ་དེ། ད་རེས་ཁོ་ལ་རོགས་པ་མི་འདུག་ད་མི་པར་ཁྲོམ་ས་དེ་དེ། ད་དེ། ཁོ་རང་སྤུན་གཉིས། ད་རེས་ཁྲོམ་ཞུ་བཤད་དེ་ཞིག་ག་རེ་བཤད་ཡོད་ན་གང་ཞིག་གཟའ་ཉི་མ་ལ་ཁྲོམ་ག་རེ་བཤད་ཡོད་ན་གང་ཞིག་ཁྲོམ་ས་མ་བདེ་བ་བྱས། སོ་སོའི་ཨ་མ་ཚབ་འདི་རེད། འདི་ཡིན་འདུག་སྐད་ཆ་ཨ་མ་སུ་ཤེས་བ་ད། ད་རེས་བཤད་པ་དང་པོ། ད་ཨ་མ་ལ་ནི་འདི་རེད། ད་ཨ་མ་འདི་རེད་ད། ཕྱི་རྒྱལ་ཡིན་པའི་དུས་ཚོད་ང་མཐོང་རྒྱུ་རེད་བ། ཨ་ཁྱོད་རེ་ལོ་མགྱོགས་པོ་ཤོག་ཁ་ར་ཁ་བུ་ཅིག་ས། ག་ཡིན་ན་རིང་ང་ག་ཡིན་ན། འདི་ཁྱེད་ཚ་པོ་ད། པར་ཀིང་ཅིག་སྲིད་དེ་ད་པར་ཀིང་པུ་ར་ཕུལ་ཆགས་སོང་། ད་རེས་གཟའ་ཉི་མ་ལ་པུ་ར་ཕུལ་ཆགས་སྟེ། ད་ཁྲོམ་སར་ཅིག་སྲིད་ཨ། མར་ཀེཊ་ནང་ལོགས་ལ་ཅིག་ཁྲིད་དགོས་ད་ངས། དེ། རྡོ་རྗེ་ཚེ་དབང་གི་ཁྲོམ་ས། ད་ད་རེས་ཁོ་རང་དེ་སླེབས་ཏེ། ད་ཁོ་ཁྲོམ་ས་གང་ལ་བསྡད་ཟེར་ཕྲིན་ལས་ཁོ་ཁྲོམ་ས་གང་ལ། ད་ཁོའི་ཅ་ལག་ལ་ཅིག་སྲིད། ད་འདི་ངའི་ཁྲོམ་ས་རེད་འོ། དེ་ཅིག་སྲིད་ད། ངའི་དམག་མི་གཉིས་ལག་ཁེག་མ་རེད་འོ། ད་ངའི་དམག་མི་གཉིས། ཡ་ད། ད་དེ་ད་ལོག་སེ་ཤི་ལོག་གི་ཁྲོམ་ས། ད་ཤི་ལོག་ས་ལ་རྣམ་རྒྱལ་སྒྲོལ་མ་སླེབས་དེ་ཞིག་དེ་བར་དེ་སེལ་བཟོ་དུས། ཡ་ད་དེ་གང་དེ་ཨ་མ་ལགས་ཁྲོམ་ས། ད་དེ། བཀྲ་ཤིས་བདེ་ལེགས་ཟེར་དགོས་ཀྱི་སྙིང་རྗེ། ད་ད་རེས་མར་ཀེཊ་པུ་ར་ཕུལ་རེད་ཤག་མར་ཀེཊ་གང་ཚང་ཕུལ་རེད་ད་ཕུལ་ད་རེས། ད་ཁོས་བཙོང་གི་འདུག་ད་རེས་ཞིམ་མ་ཤེས་སེལ་ཡིན་དུས་ཁོས་ནང་ལོགས་ཟིན་ད། ये पूरा शॉल। ད་ཁོ་དེ་གཉིས་སོ་རྒྱབ་དེ་བྱེད་ཀྱི། ད་ཁོ་ལ་ཆུ་འཁོར་མང་པོ་ལྷག་དེ་ཤག་ད། དེ་ད། ད་ད་རེས་མར་ཀེཊ་པུ་ར་ཏག་ཏག་རེད་ཕུལ། ད་ད་རེས་ཁོ་དེ་བཙོང་གི་ཟེར་དེ་ཁྲི་ལས་ཁོ། ད་ངའི་ཁྲོམ་ས་གཅིག་དེ། ད་འདི་ངའི་ཁྲོམ་ས་གཅིག་རེད་ད། जैकेट दोपहर देख ली हूँ, आप जो छोड़ दिए। ད་ང་ཚོ་ཞིག་ལ་ཤི་ད་མེད་འོ། ད་ཅི་ལ། ཨ་མ་ཆོས་སྒྲོན་ཁྲོམ་ས། ད་ལའོ་ཟེར་ཨ་མ་ཆོས་སྒྲོན་ཁྲོམ་ས། ཡ་ད་ངས་འདི་ནང་ལོགས་ཅིག་ཁྲིད་དགོས། अब ये क्या? ད་རེས་ཁྲོམ་ས་པུ་ར་པེག་རེད་ཤག་ཁྲོམ་ས་པུ་ར་པེག་ཡ་དེ་ད་བུ་ཕྲུག་ལ་སྐད་ས་མ་རེད་དེ་ད། བུ་ཕྲུག་སྐྱེ་དམན་ད་བུ་ཕྲུག་མི་ལ་ཨ་ཙི་པུ་ར་པེག་ཧ་རུ་པུ་ར་གོ་རེད་དེ། ཁོ་ལ་ཅ་ལག་ཞིག་ད་མི་འདུག་ད་བུ་ཕྲུག་ལས། འདི་ཨ་མ་ཆོས་སྒྲོན་གྱི་ཁྲོམ་ས། མོ་ལ་ཅ་ལག་ཞིག་མི་འདུག་ད། མོ་ཏང་ཏང་ལི་ཏང་བཏང་ཚར་ཤག་མོ་ཏང་ཏང་ལི་ཏང་བཏང་ཚར་ཤག་ ད་འདི་ངའི་ཤོག་རེད་དེ། ད་དེ་དཀོན་མཆོག་གསུམ། ཨ་ཅག་བཟང་མོ་ལ་ད་ཨུ་རྒྱན་ཚེ་རིང་ད། འོ་དེ་ད། དེ་ད་བཏང་ད་ལེ་ད་བཏང་འདུག་ད་ཁོང་ཚོས་བཏང་ད་ལེ་ད་བཏང་འདུག་ལ་ཁེ་མ་ད་འོ་དེ། ཁོ་སོང་ཟེར་ཁོ་སོང་ཟེར་ཏག་ཏག་ལ་འགྲིག་འདུག་དེ་ཁོ། ཇག་ཇག་འགྲིག་འདུག་ཡ་ཡ། ད་ཕུལ་རེད། ད་རེས་མར་ཀེཊ་པུ་ར་ཕུལ་རེད། ད་རེས་མར་ཀེཊ་པུ་ར་ཕུལ་རེད་དོ། ཡ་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 ད་དེ། ད་རེས་དཀྱིལ་ལ་བསྡད་ཀྱི་མི་འདུག་ད་པུ་ར་ཁྲོམ་ས་ཟུར་ལ་ཡ། ཧ་རུ་བ་རུ་བཙོང་གི་འདུག་ཚང་མས། པུ་ར་ཀལ་ཀུ་ལེ་ཊར་ནས་མི་ཚ། པེ་ཤ་ལག་པ་ཟིན་མི་ཚ། Rupees 1750 received on PhonePe. ཨོ་ཡ། ད་འགྲིག་འདུག་ཆག་ཆག་ལ་པེ་ཤ་ཞིག་དེ། ཡ་ཡ། ད་ད་ག་རང་མཚམས་བཞག་ད་རེས་གཟའ་ཉི་མ་དཔེ་མ་སྲིད་འདིར་འཁྲུག་པོ་རེད་ཤག་གཟའ་ཉི་མ་དཔེ་འཁྲུག་པོ་ཞིག་ད་རེས། ད་དེ། ད་ཆུ་ཚོད་8་པ་ལས་དེ་འདྲའི་ལྷག་དེ་ཤག་གི་ར་ཀ་སི་ཊ་མར་དེ་འདྲ་བསྡད་ཤག་ད། དེ་འདྲ་བསྡད་ཤག་ད། ཆུ་ཚོད་8་པ་ལས་དེ་འདྲ་བསྡད་དེ་ད་ཆུ་ཚོད་8་པ་ལས་ཀ་སི་ཊ་མར། ལགས་སོ། ད་ད་ག་རང་མཚམས་བཞག་ཡིན་ད་འོ་སང་། ད་ང་ནང་ལ་ཕར་འགྲོ་དགོས། ད་ཁ་ལག་བཟོ་ག་ལ། ད་ད་རེས་དེ་ཆུ་ཚོད་8་པ་བར་དེ་ལྷག་སོང་། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ། སེམས་ཅན་ནང་གོ་ཞུ་བ་ཡིན། ཨ་ནི་པད་མ་མོ་ད་ལ་འོ་ཟེར་དེ་ལ་ཡ་ལའིཀ་སབ་སི་ཀ་རའིབ་ཤེར་དེ་གང་མང་མང་བྱེད་རོགས་གནང་། ཟ་ཁང་འགྲོ་ཚར་ཤག་ད།